ཉེ་ཆར་དེ་རྡ་རམ་ས་ལ་སྐུ་མདུན་འདུག་སེ་མཇལ་ཁ་འདུག་སེ་བྱས་ནས་ག་ཚོད་ད་སྐལ་བཟང་གོ་སྐབས་ཐོབ་སོང་། བྱས་ཙང་དེ་འདྲ་ཡིན་དུས་དེ་དུས་ད་སྤྱི་བཏང་བཀའ་སློབ་ཆོས་ཕྱོགས་དང་འབྲེལ་བའི་ཐོག་ནས་ཉམས་ལེན་བྱེད་སྟངས་དང་གང་ཅིའི་ཐད་ནས་བཀའ་སློབ་རྒྱ་ཆེན་པོ་དེ་འདྲའི་ཁ་ཤས་ཤིག་ཕེབས་སོང་། གང་ལྟར་དེ་འདྲའི་ཅིག་ཐོག་ནས་ད་སྙིང་བསྡུས་རུ་ཞུས་པ་ཡིན་ན། ཨ་ནི་མཐའ་མ་དེ་ཡ་ད་འདུག་སེ་བཀའ་ཕེབས་ཀྱི་འདུག་ད་སྐྱབས་རྗེ་གླིང་རིན་པོ་ཆེ་སྐུ་གོང་མ་དེ་ཨ་ནི་རྒྱལ་བ་རིན་པོ་ཆེ་གི་རྩ་བའི་བླ་མ་ཡིན། བྱས་ཙང་སྐུ་མདུན་ད་ལྟ་སྐུ་ཡོན་བཞེས་པ་དེ་ཚོ་ཚང་མ་ལོག་དེ་ཨ་ནི་སྐྱབས་རྗེ་གླིང་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་བརྟེན་འདི་བྱུང་སོང་། ཨ་ནི་ད་ཁྱེད་རང་རིན་པོ་ཆེ་ཁྱེད་རང་ད་ངའི་སློབ་མ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་དེ་འདྲས་ཡིན་དུས་ཙང་ནས་ད་ཅིག་ག་རེ་ཟེར་དགོས་རེད། བོད་བསྟན་པ་བསྟན་སྲིད་སྤྱི་རེད། ཨ་ནི་གང་ཅིའི་ཐད་ནས་པའི་འགན་ཤུགས་ཆེ་ཙམ་བླང་ཡ་ཅིག་དང་། ཨ་ནི་ཅིག་ཕ་གིའི་ག་རེ་ཟེར་དགོས་རེད། འགན་ཁུར་བླང་དགོས་ཡ་དེ་གལ་ཆེན་པོ་ཞིག་རེད། སྔོན་མ་ཨོ་བྷ་མ་ག་རེ་ཞུ་དགོས་རེད། ལྡི་ལི་ལ་ཕེབས་པའི་ཅིག་སྐབས་ལ་སྐུ་མདུན་མར་མཇལ་ཁ་ཕེབས་པ་ཡིན། ཨ་ནི་དེ་དུས་ཙང་ནས་སྐུ་མདུན་ནས་ཨོ་བྷ་མ་ལ་འདུག་སེ་བཀའ་སློབ་གནང་རྒྱུ་བྱུང་སོང་། ད་ང་ཚོས་ད་ག་རེ་ཟེར་དགོས་རེད། འཛམ་གླིང་སྤྱིའི་བདེ་དོན་གྱི་ཐོག་ལ་ད་ལྟ་བར་དུ་དཀའ་ལས་ཞེ་དྲག་བརྒྱབ་པ་ཡིན། བྱས་ཙང་དེ་འདྲས་ཡིན་དུས་ཙང་ནས་ད་ང་ཚོ་ནི་ད་རྒས་འགྲོ་གི་ཡོད་རེད། བྱས་ཙང་དེ་འདྲས་ཡིན་དུས་ད་ཁྱེད་རང་ཚོ་སོ་དེ་ཚོས་ཨ་ནི་སྐུ་མདུན་དགོངས་གཞི་དེ་ཚོ་ཨ་ནི་ཕར་མཇུག་སྐྱོང་ཡ་ལ་ཡ་ཨ་ནི་ཁྱེད་རང་ཚོས་མཉམ་རུབ་དང་ཨ་ནི་དེ་བྱ་དགོས་རེད་ཟེར་བཀའ་གནང་བ་ཡིན། ཨ་ནི་ཨོ་བྷ་མ་གིས་ད་ག་རང་ཞུ་གི་ཡིན་ཞེས་བྱས་འདུག་ཞུས་སོང་། དེ་ནང་བཞིན་ཨ་ནི་ཡང་ཡིན་ནའི་ཨ་ནི་དེ་འདྲ་བྱས་ནས་འགན་བླང་ཐུབ་པ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད། སྤྱིར་བཏང་སྐུ་མདུན་ད་ལྟའི་དགུང་ལོ་110་ལྷག་ཙམ་བཞུགས་ཡ་གི་བཞུགས་ཀྱི་རེད། ཡིན་ནའི་ད་ལོ་ཡར་རྒས་འགྲོ་གི་ཡོད་རེད། བྱས་ཙང་གཞོན་པ་ཚོའི་ཐོག་ནས་འགན་ལེན་ཡ་དཔེ་གལ་ཆེན་པོ་རེད་ཅེས་དེ་འདྲ་བྱས་ནས་བཀའ་སློབ་ཕེབས་སོང་གནང་འོང་།